ད་ང་རང་ཚོ་ད་ནང་པ་ཟེར་ལབ་ན་ཆོས་རང་བརྩི་གི་ཡོད་རེད་བ། ད་ལྟ་དབྱིན་ཇིའི་ཐ་སྙད་ནང་ལོགས་ལ་ཡང་ཆོས་ཟེར་ལབ་དུས་སྒང་ལ་རི་ལི་ཇི་སི་ཟེར་གྱི་ཐ་སྙད་ཅིག་ཡོད་རེད་བ། རི་ལི་ཇན་དང་རི་ལི་ཇི་སི། ད་རི་ལི་ཇན་ལབ་ན་མིང་ཚིག་དེ་བྱས། རི་ལི་ཇི་སི་ལབ་ན་ཁྱད་ཚིག་དེ་རེད་ད། ཅིག་མི་ཆོས་དད་ཅན་རེད་ཟེར་ལབ་ན་རི་ལི་ཇི་སི་པར་སན་རེད་བ། ཨ་ནི་མི་ཁོ་ཆོས་དད་ཡོད་མ་རེད་ལབ་ན། He is not religious. ད་དེ་ཁྱད་ཚིག་རེད་བ། དེ་ཡིན་དུས་ག་ལ་ད་ནང་པ་དེ་ནུབ་ཕྱོགས་ཀྱི་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཁོངས་གཏོགས་ཡིན་མ་ཡིན་དེ་ཏོག་ཙམ་ལམ་སང་ཏག་ཏག་རང་ཐག་ཆོད་ཡ་མེད་པ་ཅིག་རེད། ད་དེ་དང་འབྲེལ་བ་ཡོད་པའི་ཐོག་ནས་དེང་རབས་ཀྱི་འགྲོ་སྟངས་བཤད་པས་ན་ཐ་སྙད་གལ་ཆེ་ཅིག་གཉིས་དེ་མོ་ཌར་ནི་ཊི་བྱས། སེ་ཀུ་ལར། ད་མོ་ཌར་ནི་ཊི་ཟེར་དེ་དུས་རྒྱུན་ང་རང་ཚོ་བོད་པ་ཚོ་བསྒྱུར་དུས་སྐབས་ལ་དེང་སང་དེང་རབས་དེང་རབས་དེང་རབས་ཟེར་གི་མི་འདུག་བས། འདི་ཐ་སྙད་དེ་རེད། ད་དེང་རབས་ཀྱི་གནས་ཚུལ་དེ་ག་འདྲས་ཡིན་མ་ཡིན་དེ། ད་ང་རང་ཚོའི་བོད་ཡིག་ནང་ལོགས་ལ་ཡ་དེ་ཙམ་གྱི་བཤད་པ་ཞེ་དྲག་ཡོད་མ་རེད། ད་ད་ནི་བོད་ནས་ཐོན་མཁན་གྱི་ཞོགས་དུང་དང་ཁོ་ཚོའི་དེབ་རུ་ཀློག་ན་མ་གཏོགས། ད་འདི་ཆོས་ལ་དགག་པ་རྒྱག་མཁན་ཁ་ཤས་ཡོད་པ། མདའ་དཔེ་ཚོགས་རྩོམ་མཁན་དེ་ཚོ་བྲིས་ཏེ་ནུབ་ཕྱོགས་ཀྱི་ལྟ་སྟངས་དང་དེ་འདྲས་ནས་ཚུར་ལེགས་ཆ་ལེན་བྱས། ད་ཁོ་ཚོ་རྒྱ་ཡིག་ནས་ཚུར་བསྒྱུར་དགོས་བསྒྱུར་བ། དེ་སྤྱི་ཚོགས་རིག་པའི་ཚན་རིག་གི་སྡེ་ཚན་ནས་ཚུར་བསྒྱུར་བྱས་དེང་རབས་ཀྱི་སྐད་ཆ་མང་པོ་བཤད་ཀྱི་འདུག་བ། ད་དེ་ཚོའི་དཔེ་ཆ་རུ་ཀློག་ན་མ་གཏོགས་དེང་རབས་ཟེར་གྱི་མོ་ཌར་ནི་ཊི་ཟེར་ཐ་སྙད་དེ་ང་ཚོའི་བོད་ཡིག་ནང་ལོགས་ཞེ་དྲག་ཤུགས་ཆེན་པོ་ཐོན་གྱི་མི་འདུག་བ། ད་དེ་གནད་འགག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ནི་ནུབ་ཕྱོགས་ནང་ལོགས་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་ག་ལ་མོ་ཌར་ནི་ཊི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། མོ་ཌར་ནི་ཊི་གི་ཁྱད་ཆོས་ག་རེ་བརྩི་གི་ཡོད་རེད་ཟེར་ན། མོ་ཌར་ནི་ཊི་དེ་སྲོལ་རྒྱུན་གྱི་སྤྱི་ཚོགས་དང་མོ་ཌརན་སྤྱི་ཚོགས་གཉིས་དེ་ཁ་ཁ་བརྩི་གི་ཡོད་རེད། སྲོལ་རྒྱུན་གྱི་སྤྱི་ཚོགས་དེ་ཆ་བཞག་པ་ཡིན་ན་ཡིན་ན་མར་བཀའ་བཏང་ཡ་བྱས། སྔས་མ་ཡིན་ན་རྒྱལ་པོ་ལུགས་བྱས། ཆོས་ལུགས་དེ་གལ་ཆེན་པོ་བྱས། ཨ་ནི་རྒྱལ་ཁབ་སྲུང་མཁན་གྱི་དབུ་ཁྲིད་རྒྱལ་པོ་དང་། ཨ་ནི་ལུང་པ་དེ་གི་ཆོས་ལུགས་བླ་མ་གཉིས་བར་ལ་འབྲེལ་བ་ཤུགས་ཆེན་པོ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་སྲོལ་རྒྱུན་དང་དད་པ་དང་འདི་འདྲས་ཀྱི་ཨ་ནི་བརྟན་པོ་ཡོད་དེ་ཉིད་ཀྱི་ལུགས་སྲོལ་དེ་ལ་ཡ་ཊེ་ཌི་ཤ་ནལ་སྲོལ་རྒྱུན་གྱི་སྤྱི་ཚོགས། ད་དེང་རབས་ཀྱི་སྤྱི་ཚོགས་སུ་ལབ་དུས་ག་ལ་ད་དེའི་ཆ་ཚང་འགྱུར་བ་ཐེབས་ཚར་རེད། ད་དེང་རབས་ཀྱི་སྤྱི་ཚོགས་ཡིན་ན་སྔས་མ་ཡིན་ན་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཡིན་ནའི་མར་བཀའ་བཏང་ཡ་བྱས། མཐོ་རིམ་ཤུགས་ཆེན་པོ་ཡོད་པ་བྱས། གྲལ་རིམ་ཤུགས་ཆེན་པོ་ཡོད་པ་ཅིག་ལ་ཡ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ། འདྲ་མཉམ། མཐོ་རིམ་མེད་པ་བྱས་འདུག་སེ་འགྲོ་དགོས་ཀྱི་རེད། ཁོ་མགོ་ཤུགས་གཅིག་ལོག་ད་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ། སྤྱི་ཚོགས་ག་བ་ཡིན་ནའི་ཤུགས་ཆེ་ལ་ཡ་ཆོས་ལུགས་གཅིག་གལ་ཆེ་བརྩི་གི་ཡོད་རེད། ད་གཞུང་འབྲེལ་གྱི་ཆོས་ལུགས་ཅིག་རྩ་བར་བཞག་ནས། ད་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ན་དེ་སྔ་ཡེ་ཤུ་རེད་བ། ཡེ་ཤུ་བླ་ཆེན་གྱི་ཆོས་ལུགས་དེ་ཁེ་ཐོ་ལིག་གི། དེ་ཡིན་ཙང་གཞུང་འབྲེལ་རང་གི་དེ་ཆོས་ལུགས་ཅིག་རྩ་བ་ལ་བཞག་ཨ་ནི་གཞུང་གི་མཛད་སྒོ་མང་པོ་ལ་ཡ་ཡེ་ཤུ་བླ་མ་ཕེབས་དགོས་ཡ་དང་དེ་འདྲའི་གི་དེ་གཅིག་བྱས། ད་མོ་ཌར་ནི་ཊི་ནང་ལོགས་ལ་ཡ་དེ་ལས་གོ་ལྡོག་ནས། དེ་རིག་གཞུང་དེ་དང་སྤྱི་ཚོགས་དེ་གི་ལྟ་ཕྱོགས་གཅིག་ཡིན་ཟེར་ཆོག་རེད། འདི་ཡོད་མ་རེད། ད་ལྟ་ཕྱོགས་མང་པོ་ཞེ་པོ་ཅིག་ལེན་དགོས་རེད། Plurality of views། ད་སོ་སོ་གཅིག་ཆོས་དད་དང་ལྟ་ཕྱོགས་གང་ལེན་ཡོང་དུས་ག་ལ་ད་དེ་སྒེར་གྱི་ཆོས་ཚོགས་རེད། གཅིག་རྒྱལ་ཁབ་དང་ཚོགས་པ་དང་སྤྱི་པའི་ཐོག་ནས་དེ་ཇུས་གཏོགས་ཡོད་མ་རེད། ད་འདི་གཅིག་འགྲོ་གི་ཡོད་རེད། ད་འདི་དེང་སང་ད་མོ་ཌར་ནི་ཊི་གི་ཁྱད་ཆོས་ཡོད་ན་མེད་ན་གཉིས་པོ་དེ། ཊེ་ཌི་ཤན་མེད་པ་བྱས། གང་ལྟར་གཅིག་སྲོལ་རྒྱུན་གྱི་དེ་འགྲོ་སྟངས་དེ་མེད་པ་བྱས། གཉིས་ཐད་ནས་ཨ་ནི་ཆོས་ལུགས་ཀྱི་ལྟ་སྟངས་དང་འདི་གྱད་དེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེ་དེང་སང་ད་རྒྱ་གར་ནང་ལོགས་ལ་ཡང་སྔས་མ་ནས་ཡོད་དེ་རེད། ད་སྐྱབས་མགོན་རིན་པོ་ཆེ་ད་བཀའ་གནང་གི་འདུག་བ། དེ་ཆོས་ལུགས་མཐུན་སྒྲིལ་དེ་འཛམ་གླིང་གཞན་དག་ནས་རྒྱ་གར་ལ་དཔེ་ལེན་ཡ་ཡོད་རེད། རྒྱ་གར་ནང་ལོགས་ལ་ཆོས་བརྒྱུད་མང་པོ་ཅིག་སྔས་མ་སྔས་མ་ནས་མཉམ་པོ་ཡོད་རེད། རེད་བ། ད་ནུབ་ཕྱོགས་ལ་འདི་འདྲ་མ་རེད། ནུབ་ཕྱོགས་ལ་སྔས་མ་ཆོས་ལུགས་གང་དང་གང་ཡིན་ན་གཙོ་ཆེ་ཡེ་ཤུ་བྱས་བྱས་གཅིག་རང་གཅིག་སྒང་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་ཁ་ཆེ་ཚོ་ལུང་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ་ཁོ་ཚོ་སྲོལ་རྒྱུན་གྱི་སྤྱི་ཚོགས་དེ་མོ་ཌརན་སྤྱི་ཚོགས་ནང་ལ་འགྱུར་མ་ཐུབ་པ་བྱས་བྱས། གང་ལྟར་ཆོས་ལུགས་ཀྱི་ལྟ་བ་གཅིག་རང་གཅིག་འཁྱེར་འདུག་བྱེད་དུས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་ཕྱི་རྒྱལ་ད་ནི་སྤྱི་ཚོགས་ཚན་རིག་གི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་འགྲེལ་བཤད་དེ་རྒྱག་གི་ཡོད་རེད། གང་ལྟར་མོ་ཌར་ནི་ཊི་སྤྱི་ཚོགས་གང་དང་གང་ཡིན་ནའི་གི་དེང་རབས་ཀྱི་གནས་སྐབས་དང་བསྟུན་པའི་ཐོག་ནས་འགྱུར་བ་ཡག་པོ་འགྲོ་མ་ཐུབ་པ་ཡིན་ན་སྤྱི་ཚོགས་འདི་ནང་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་ཡོད་རེད། དེ་ཚོ་དེང་རབས་ཀྱི་དུས་ཀྱི་འགྱུར་བའི་སྐད་ཆ་བཤད། ད་མོ་ཌར་ནི་ཊི་ཟེར་དེ་དེང་རབས་ཀྱི་དེ་བྱས། ད་མོ་ཌར་ནི་ཊི་དང་སེ་ཀུ་ལ་རི་ཛམ་གཉིས་པོ་དེ་གཅིག་པ་གཅིག་རྐྱང་རང་མ་རེད། སེ་ཀུ་ལར་དེ་ཆོས་དད་དང་མ་འབྲེལ་བའི་ལྟ་ཕྱོགས་དེ་དེང་རབས་ཀྱི་སྤྱི་ཚོགས་ཀྱི་ཆ་ཤས་ཅིག་རེད། དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཡང་ཆོས་དད་མེད་པའི་སྐད་ཆ་ཡོད་མ་རེད། ད་ཆོས་དད་ཡོད་པ་བྱས། དཔེར་ན་ཆ་བཞག་པ་ན་ཨ་རི་ ལུང་པ་འདི་ཆ་བཞག་པས་ན་ཨ་རིའི་ལུང་པ་འདི་ནུབ་ཕྱོགས་རྒྱལ་ཁབ་གཞན་དག་དང་མ་འདྲ་བ་ཅིག་གི་བརྒྱ་ཆ་80་ཙམ་ཅིག་གི་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་གྱི་ཡོད་རེད། དཀོན་མཆོག་ཡིད་ཆེས་ཡོད་རེད། ཆོས་ཤུགས་ཆེན་པོ་ཡོད་རེད། རེད་དེ་ཡིན་ནའི་སྤྱིར་བཏང་སྤྱི་ཚོགས་ཁོ་རང་སེ་ཀུ་ལར་བརྩི་གི་ཡོད་རེད་པ། མོ་ཌརན་བྱས། དེ་ཚོ་སེ་ཀུ་ལར་ལབ་དུས་ག་ལ་དེ་ཆོས་དད་དང་མ་འབྲེལ་བ་བྱས། ད་ཨ་རི་ནུབ་ཕྱོགས་འདི་བ་ཆ་བཞག་པ་ན་སེ་ཀུ་ལར་ལབ་ན་ཕལ་ཆེར་ཆོས་ཁས་མི་ལེན་ཞིག་གང་འགྲོ་གི་ཡོད་རེད། ད་ཡང་སྐྱབས་མགོན་རིན་པོ་ཆེས་བེད་སྤྱོད་གནང་སྟངས་བྱས་པ་ན་ཐ་སྙད་དེ་རྒྱ་གར་གྱི་བེད་སྤྱོད་བྱེད་སྟངས་ནང་བཞིན་བྱས་བྱས་སེ་ཀུ་ལར་ལབ་དུས་ག་ལ་ཆོས་ཡོད་མ་ཡོད་སྐད་ཆ་མེད་པ་བྱས། ད་ཁོ་ཤེས་པ་རྒྱབ་སྟངས་དང་ལྟ་སྟངས་དེ་གི་དེ་ཆོས་དད་ལ་བརྟེན་མ་བརྟེན་གི། ད་ཤེས་པ་དེ་ཆོས་དད་ལ་བརྟེན་གྱི་འདུག་ན་སེ་ཀུ་ལར་པར་སི་པེག་ཊིབ་མིན་པ་བྱས། ཤེས་པ་དེ་ཆོས་དད་ལ་བརྟེན་གྱི་མི་འདུག་ན་ཨ་ནི་སེ་ཀུ་ལར་པར་སི་པེག་ཊིབ་ཁོངས་ཚུད་འགྲོ་གི་ཡོད་རེད། ད་དེ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དང་ལྟ་སྟངས་ཀྱི་ཐོག་ནས་དེ་བྱས། ད་སེ་ཀུ་ལར་ད་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་དེང་རབས་ཀྱི་འགྱུར་བ་ཐེབས་པ་ཡིན་ཙང་སེ་ཀུ་ལར་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་ཡ་དེ་གང་ཡིན་ཟེར་ན་ཁོ་ཚོས་དེ་ཆོས་དད་དང་ཆོས་ལུགས་ཀྱི་དེ་ལ་ཡ་ས་ཆ་བགོ་བཤའ་བརྒྱབ། ཁོ་ཚོ་སྙིང་རྗེ་པོ་ཞེ་དྲག་རེད་དེ་ས་ཆ་བགོ་བཤའ་བརྒྱབ་བྱས། སྤྱི་པའི་ས་ཆ་སྒང་ལ་ཡ་སེ་ཀུ་ལར་བྱས། སློབ་གྲྭ། ཨ་ནི་མཐོ་སློབ་དེ་གའི་ཚང་མ་ད་ག་རེ་ནས་ཅིག་དམག་མིའི་སྡེ་ཚན། གཞུང་གི་ལས་བྱེད། སྤྱི་པའི་ས་ཆ་ཡོད་རེད་པབ་ལིག་སི་པེ་སི། དེ་ནང་ལོགས་ལ་ཡ་ཨ་ནི་ཆོས་ཁྱེར་ཡ་མེད་པ་བྱས། རེད་བ། ད་ཆོས་དད་དེ་སྒེར་གྱི་ཇུས་གཏོགས་རེད། སོ་སོ་སྒེར་པ་ལ་རྩིས་སྤྲད། ད་པ་རའི་ཝེཊ་སི་པེ་སི་དང་པབ་ལིག་སི་པེ་སི་གཉིས་དབྱེ་འབྱེད་བཏང་། ད་ཅིག་མི་ཚང་མ་མཉམ་པོ་མཉམ་སྤྱོད་བྱེད་ཀྱི་ས་ཆའི་སྡེ་ཚན་གཅིག་བྱས། ད་མཉམ་སྤྱོད་མ་ཡིན་པ་སོ་སོ་སྒེར་གྱི་ས་ཆ་ཡོད་རེད་བ། ད་ཆོས་འདི་དང་ཆོས་དད་དང་ཆོས་ལུགས་འདི་གི་དེ་སོ་སོ་སྒེར་གྱི་སྒང་ལ་བཞག་ད་སྤྱི་པ་གི་སྡེ་ཚན་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་རི་ཆ་བཞག་པ་ན་སློབ་གྲྭའི་ནང་ལོགས་ལ་ཡང་ཆོས་བསླབ་ཆོག་གི་ཡོད་མ་རེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་བསླབ་ན་མ་གཏོགས་ཆོས་དད་བསླབ་ཆོག་གི་ཡོད་མ་རེད། གལ་སྲིད་སློབ་གྲྭའི་ནང་ལོགས་ལ་ཡང་སྤུ་གུ་འདྲ་མི་འདྲ་མང་པོ་སླེབས་ཡོང་གི་རེད་བ། ཨ་ནི་ལུང་པ་གཅིག་གི་སློབ་གྲྭའི་ནང་ལོགས་ལ་ཡང་ཡེ་ཤུ་བསླབ་ཡོད་ན་དེ་ནང་ལོགས་ལ་ཡང་ཁ་ཆེ་མི་ཡོང་གི་རེད། ནང་པ་ཡོང་གི་རེད། ཆོས་ཁས་མི་ལེན་མཁན་ཡོང་གི་རེད། དེ་ཙང་དེ་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་ཁྱེར་ཡ་ཡོད་མ་རེད། ཨ་ནི་གཞུང་གི་ལས་ཁུངས་དེ་ཚོ་ནང་ལོགས་ལ་ཡང་ཆོས་ཀྱི་དེ་སྐད་ཆ་བཤད་ས་ཡོད་མ་རེད། ད་དེ་འདུག་ཟེར་གྱི་དེ་ད་མོ་ཌར་ནི་ཊི་གི་ཁྱད་ཆོས་གཅིག་དེ། ད་དེ་སྔ་ཡིན་ན་ཡེ་ཤུ་ནུབ་ཕྱོགས་སྤྱི་ཚོགས་མང་པོ་ནང་ལོགས་ལ་ཡ་ཆོས་ཀྱི་མ་ཁྱབ་ས་ས་ཆ་ཟིག་ཡོད་མ་རེད་བ། ཡེ་ཤུ་བླ་མ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དམག་ཞིག་རྒྱག་གར་འགྲོ་བ་ཡིན་ནའི་སྔོན་ལ་ཁོ་ཚོ་ཞབས་བརྟན་བྱས་བྱིན་རླབས་བྱེད་ཀྱི་ཡོད་རེད། རྒྱལ་པོའི་ཁྲི་འདོན་བྱས་པ་ཡིན་ནའི་བླ་མ་དེ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་ག་ད་རྒྱལ་པོའི་གི་དེ་སྐབས་འགའ་ཤས་ལ་ཡ་རྒྱལ་པོའི་མགོ་ལ་ཡ་ཞྭ་མོ་བཞག་ཡ་དེ་བླ་མས་བཞག་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་རྒྱལ་ཁབ་གཅིག་གི་སྡེ་ཚན་མང་པོ་ཅིག་ལ་ཡ་ཆོས་ཀྱི་ཇུས་གཏོགས་སླེབས་ཡོང་གི་ཡོད་རེད་བ། ད་འདི་འགྱུར་བ་ཐེབས་བྱས་ཨ་ནི་མོ་ཌར་ནི་ཊི་གི་དེང་རབས་ཀྱི་འགྱུར་བ་ཐེབས་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་དད་དང་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཅིག་ཉུང་ཉུང་བྱས། ད་ཡིན་ནའི་སྤྱི་ཚོགས་ཁོ་རའི་ནང་ལ་ཆོས་ལུགས་ཤུགས་རྐྱེན་ཡོད་མ་རེད་པས་ལབ་ན་དེ་མ་རེད། ད་སོ་སོ་སོ་གི་དགོན་པ་ཡོད་རེད། སོ་སོ་སོ་གི་ལྷ་ཁང་ཡོད་རེད། སོ་སོ་སོ་གི་ཀོ་མུ་ནི་ཊི་ཡོད་རེད། ཨ་ནི་སོ་སོ་སོའི་ཁྱིམ་ཚང་གི་ཐོག་ནས་ཆོས་དད་བྱེད་མཁན་ཡོད་རེད། ད་ཚུར་རེད་དེ་ཆོག་ཆོག་པ་བྱས། ཆོས་མ་བཀག་པ་བྱས། ཆོས་དད་རང་དབང་བྱས། ད་ཡིན་ནའི་ཆོས་པའི་རྒྱལ་ཁབ་གཅིག་གི་ཆོས་འདི་ཡིན་ཟེར་བྱས། གཞུང་འབྲེལ་གྱི་ཆོས་འདི་ཡིན་ཟེར་བྱས་འདི་ལབ་ས་མེད་པ་བྱས། ད་འདི་མོ་ཌར་ནི་ཊི་གི་རེད། ད་དེང་སང་ད་པར་སི་པེག་ཊིབ་ལབ་ན་ལྟ་སྟངས་འདི་རེད་བ། ད་ལྟ་སྟངས་འདི་ལ་ཡ་ད་དེང་རབས་ཀྱི་ལྟ་སྟངས་སེ་ཀུ་ལར་ཆོས་དད་དང་མི་ལྡན་པའི་ལྟ་སྟངས། ཆོས་དད་དང་འབྲེལ་བའི་ཐོག་ནས་ལྟ་སྟངས་འདུག་སེ་ཁྱད་པར་སླེབས་ཡོང་གི་རེད་བ། དེ་ཁྱད་པར་སླེབས་ཡོང་དུས་ག་ལ་ད་མོ་ཌར་ནི་ཊི་གི་གང་ལྟར་ཅིག་ཤུགས་ཆེན་པོ་དར་བའི་རྐྱེན་གྱིས་ད་སྤྱི་ཚོགས་ཁོ་རང་ལ་འགྱུར་བ་ཤུགས་ཆེན་པོ་ག་འདྲས་ཐེབས་ཀྱི་ཡོད་རེད་ལབ་ན། འདྲ་མཉམ་གྱི་ཐ་སྙད་ཅིག་སླེབས་ཡོང་གི་རེད། དམངས་གཙོའི་ཐ་སྙད་ཅིག་སླེབས་ཡོང་གི་རེད། ཨ་ནི་གཞུང་གི་གང་ལྟར་ཅིག་དྲང་པོ་ཡིན་མ་ཡིན་དང་ཨ་ནི་གཞུང་ལ་ཡ་གང་ལྟར་དབུ་ཁྲིད་ལ་ཡ་ཨ་ནི་མི་མང་ལ་ཡ་ཕར་འགོ་འཛིན་བྱེད་ཀྱི་ཐོབ་ཐང་ཡོད་མ་ཡོད་དང་དེ་མཐའ་མའི་བདག་རྐྱེན་སུ་ཡིན་བདག་དབང་སུ་ལ་ཡོད་མ་ཡོད་དེ་གི་དེ་མི་མང་ལ་མར་སྟོན་དགོས་མཁན་བྱས། མི་མང་གི་འོས་ཤོག་བླུག་དགོས་ཡ་བྱས། དེ་འདུག་སེ་བྱས་དམངས་གཙོའི་ལྟ་ཚུལ་ཤུགས་ཆེན་པོ་སླེབས་ཡོང་དུས་ག་ལ་ད་དེའི་གི་གོམ་པ་དེ་སྤོ་ཡོང་དུས་ག་ལ་ཨ་ནི་ཕོ་མོ་འདྲ་མཉམ་གྱི་སྐད་ཆ་སླེབས་ཡོང་གི་འདུག་བ། གང་ལྟར་ཕོ་མོ་འདྲ་མཉམ་གྱི་ཐ་སྙད་དང་། ཨ་ནི་ཕོ་མོ་འདྲ་མཉམ་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ཕོ་མོ་ལ་ལྟ་སྟངས་དེ། ད་འདི་ཚོའི་ཐོག་ལ་ཡང་ང་རང་ཚོ་ཅིག་གི་སྲོལ་རྒྱུན་ནང་ལོགས་འཚར་ལོངས་བྱས་བསྡད་མཁན་ལྷག་པར་དུ་ནང་ཆོས་ཀྱི་གཞུང་ནས་འདི་བྱེད་མཁན་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ཆ་བཞག་པ་ན་ང་རང་ཚོའི་དཔེ་ཆ་ནང་ལོགས་ལ་ཡ་འདི་དཔེར་ན་མཛོད་ནང་ཆ་བཞག་པ་ན་ད་ལྟ་བུད་མེད་ཀྱི་སྟེང་ལ་འཚང་རྒྱ་ཡ་ཡོད་མ་རེད་བ། ག་ད་སྐྱེས་པ་དེ་ག་ད་དེ་བྱང་སེམས་སྐྱེས་པ་སྲིད་པ་ཐ་མ་བ་དེ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་བུད་མེད་འགྲོ་ས་མེད་པ། ད་དེ་ཚོའི་བཟོ་འདྲ་དེ་ཚོ་དེ་ཡང་ཏོག་ཙམ་ཏོག་ཙམ་སླེབས་ཡོང་གི་རེད། ཨ་ནི་དེ་འདུལ་བའི་ཐོག་ནས་ཆ་བཞག་པ་ཡིན་ན་དགེ་སློང་མ་གང་ལྟར་ཅིག་གྲལ་རིམ་གྱི་ཐོག་ནས་བྱས་པ་ཡིན་ན་དགེ་སློང་ལས་དམའ་བ་བརྩི་དགོས་རེད་བ། ད་དེ་ཚོ་དེ་ཡང་ཕོ་མོ་འདྲ་མཉམ་མ་ཡིན་པའི་དེ་ཚོ་རྙོག་དྲ་མང་པོ་གླེང་དགོས་འདུག་བ། ད་དེ་ཚོ་དེ་ཁོ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ནང་ཆོས་སྐད་ཆ་བཤད་མཁན་ཡིན་ན་དེ་ཚོའི་གནས་ཚུལ་དེ་ཏོག་ཙམ་མ་ཤེས་ན་ཡང་རྙོག་དྲ་ཚ་པོ་ཡོད་རེད་ད། ཁོ་བསམ་བློ་བཏང་སྟངས་མི་དེ་གང་ལྟར་སྔས་མ་གི་བསམ་བློ་བཏང་རྙིང་པའི་སྒང་བསྡད་བསྡད་ཤག་དེང་རབས་ཀྱི་གནས་ཚུལ་རྒྱུས་མི་འདུག་ད་དེ་ཚོ་གླེང་དགོས་རེད་བ། ད་དེ་ཚོ་རེད་དེ་ཏོག་ཙམ་ཇི་ཙམ་གྱི་ཡང་སྤྱི་བཏང་གི་ལོ་རྒྱུས་ཀྱི་ཐོག་ནས་འགྱུར་བ་ཐེབས་པའི་གནས་ཚུལ་འདི་གའི་དེ་རོབ་མཁྱེན་པ་ཡིན་ན། དེའི་ཚོད་ཀྱི་ཁོ་ཡང་བཤད་སྟངས་ལ་ཁྱད་པར་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ནང་ལོགས་ལ་ཡང་བསམ་གཏན་ལེའུའི་སྐབས་དེ་ཨ་ནི་མི་སྡུག་པ་བསྒོམ་པའི་ཏིང་ངེ་འཛིན་གྱི་དམིགས་པ་ལ་ཡང་མི་སྡུག་པ་བཞག་བྱས་མི་སྡུག་པ་གཅིག་སྒོམ་ཡོང་དུས་སྒང་ལ་བུད་མེད་ཀྱི་གཟུགས་ཀྱི་ཉེས་པ་ཞེ་པོ་ཞིག་འདུག་བ་ད། ད་དེ་ཚོ་བའི་ཀློག་ཡོང་དུས་ག་ནས་བས་ནི་ད་དེ་ཚོ་ནང་པ་ཡིན་དེ་ཉིད་ཨ་ནི་ཁྱད་མཚར་གཅིག་ལ་ཡང་ནུབ་ཕྱོགས་ཕན་པ་ནང་པ་ལ་དད་པ་བྱེད་མཁན་དང་ནང་ཆོས་བྱེད་མཁན་དང་ཆོས་ཚོགས་ལ་ཡོང་མཁན་མང་ཆེ་ནི་བུད་མེད་རེད། དེ་གཅིག་ག་ན་ནང་ཆོས་ནང་ལོགས་ལ་སྙིང་རྗེ་དང་བྱམས་སྙིང་རྗེ་བསླབ་བྱ་དེ་ཤུགས་ཆེན་པོ་ཡོད་དུས་ག་ལ་བྱམས་སྙིང་རྗེ་བསླབ་བྱ་དེ་གི་དེ་བུད་མེད་རིགས་ལ་ཡང་ག་ད་སེམས་ལ་འཇུག་གི་འདུག་ཨ། ཁོ་རང་ཚོ་སྤུ་གུ་གསོ་སྐྱོང་བྱེད་པའི་ཐོག་ནས་སྙིང་རྗེ་དང་འདི་ཁོ་རང་བཞིན་གྱིས་ཏོག་ཙམ་ཆེ་མདོག་ཁ་རུ་འབྱོར་བ་དེ་འདི་རིགས་ཐོག་ནས་ཁྱད་པར་འགྲོ་གི་འགྱུར་བ། གང་ལྟར་ཆོས་ཚོགས་ཁག་ལ་ཡོང་མཁན་མང་པོ་ཅིག་ནི་བུད་མེད་རེད། ད་དེ་ཚོ་ཡང་སྲོལ་རྒྱུན་གྱི་ཐོག་ནས་ཡང་བུད་མེད་ལྟ་སྟངས་དེ་ཐོག་ལ་ཡང་སྐྱོ་པོ་ཡོད་པ་ཞིག་མཐོང་པ་ཡིན་ན་དེའི་གནས་ཚུལ་སྤྱིར་བཏང་ཚེ་ཕོ་མོ་འདྲ་མཉམ་གྱི་ཐ་སྙད་དེ་ཕོ་མོ་འདྲ་མཉམ་གྱི་ལྟ་སྟངས་དེ་དེང་རབས་ཀྱི་ལྟ་སྟངས་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ལྟར་ཅིག་ཐོབ་ཐང་འདྲ་མཉམ་གྱི་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་གཅིག་པོ་མ་རེད། ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་གཅིག་པོ་ཡིན་ན་ཁོ་གོ་སྐབས་འདྲ་མི་འདྲ་གོ་སྐབས་གཅིག་པ་སྤྲད་མ་སྤྲད་སྐད་ཆ་རེད་བ། དེ་ཙམ་མ་རེད། སྤྱིར་བཏང་རྩ་བའི་ལྟ་སྟངས་ལ་ཡ་སྐྱེས་པ་དེ་རིགས་མཐོ་བ་དང་བུད་མེད་དེ་དམའ་བ་བརྩི་གི་ཡོད་མ་ཡོད་དེ་ད་དེ་སོ་སོའི་གཏིང་ནས་ཡིད་ཆེས་བྱས་པ་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། དངོས་གནས་དྲང་གནས་བྱེད་ཀྱི་ན་ང་རང་ཚོ་ལྷག་པར་དུ་བོད་པ་ནང་པ་ཚོ་རྡོ་རྗེ་ཐེག་པའི་རྣལ་འབྱོར་བླ་མེད་ཀྱི་ཉམས་ལེན་བྱེད་མཁན་ཚོ་ལ་ཡ་སྐྱེས་བུད་མེད་རང་ངོ་བོའི་ཐོག་ནས་ཁྱད་དེ་མཐོ་དམན་ཡོད་པ་ཁས་ལེན་རྩ་ནས་བྱེད་ཐུབ་ཡས་སྐོར་ཡོད་མ་རེད། དྲང་པོ་བྱས་པས་ན་དངོས་གནས་རྣལ་འབྱོར་བླ་མེད་ཀྱི་དེ་ཉམས་ལེན་བསམ་བློ་ཡག་པོ་བཏང་ཡོད་ན། ད་ཡིན་ནའི་ཡང་ང་ཚོ་ལྟ་སྟངས་མང་པོ་ཅིག་འདུལ་བ་དང་འདུལ་བ་ནས་སླེབས་ཡོང་གི་ཡོད་རེད་བ། འདུལ་བ་ནས་སླེབས་ཡོང་དུས་ག་ལ་ཨ་ནི་མཛོད་དང་འདུལ་བ་ནས་སླེབས་ཡོང་དུས་ག་ལ་ག་རེ་བྱས་ནས་ག་ཚོད་ཅིག་བློ་གུ་ཡངས་པོ་ཡིན་བསམ་པ་ཡིན་ནའི་གཏིང་ནས་བུད་མེད་ཟེར་ལབ་དུས་ག་ལ་བོད་པའི་ཐ་སྙད་ཁོ་རང་ལ་བུད་མེད་ཟེར་བྱས་བྱས། སྐྱེས་པ་དམན་པ་ཟེར་བྱས་སྐྱེས་དམན་ཟེར་ལབ་བཞག་དུས་ག་ལ་སྐྱོ་རུ་བརྩི་ཡ་གི་ལྟ་ཚུལ་ཅིག་ཡོད་རེད། ད་དུས་ཚོད་དེ་ཡང་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ད། དེ་དགོངས་པ་བཞེས་བྱས་གང་ལྟར་ཅིག་གང་ལྟར་ང་རང་ཚོའི་ནང་པའི་ངོས་ནས་ལྟ་སྟངས་བྱས་པ་ན་གང་ལྟར་ཅིག་སྐྱེས་ཕོ་སྨན་གཉིས་ཀྱི་བར་དུ་ལ་ཡ་ངོ་བོའི་ཆ་ནས་མཐོ་དམན་གྱི་རྩ་ནས་བསམ་བློ་བཏང་ས་རྩ་ནས་བསྡད་ཡོད་མ་རེད། ད་དེ་ཡང་ཏོག་ཙམ་ང་རང་ཚོ་ནང་ཁུལ་བསམ་བློ་ནང་ལོགས་བཏང་ན་མ་གཏོགས་རྣམ་འགྱུར་གྱི་ཐོག་ནས་དེ་ཐོན་བསྡད་ཀྱི་རེད། རྣམ་འགྱུར་གྱི་ཐོག་ནས་དེ་ཐོན་བསྡད་ཀྱི་རེད། ག་རེ་བྱས་ན་བུད་མེད་ཟེར་མཁན་དེ་བཙོག་པ་རེད། ཅིག་གི་ཉོན་མོངས་མང་བ་རེད། ད་མཛོད་ནང་ལོགས་ལ་ཡོད་པ་བུད་མེད་དེ་གི་ཉོན་མོངས་མང་ཡོད་རེད། ཚུལ་དེ་དགའ་རོགས་རྙོག་དྲ་ཚ་པོ་རེད་འདུག་བ། ད་ཉོན་མོངས་དངོས་གནས་དྲང་གནས་ཕྱིན་ད་མང་བཤད་ཁག་པོ་རེད་བ། ད་དེ་ད་ཡིན་ནའི་ཁོ་དེ་ཟླ་མཚན་འཛག་ཡས་ཀྱི་ཐོག་ནས་དཀའ་ངལ་རིགས་མང་པོ་ཅིག་ཁྱོ་ག་ལ་ཡོད་མ་རེད། བུད་མེད་ལ་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་འདུལ་བའི་ནང་ལོགས་ཆ་བཞག་པས་ན་དགེ་སློང་མ་ཡི་སྡོམ་པ་དེ་ཚོ་རེད་དེ་གྲངས་ཀ་ཞེ་དྲག་མང་ང་འདུག་བ། ད་ཁོ་མང་ང་ཡོང་དགོས་ཡས་དེ་དགོས་མཁོ་ཅིག་གནས་ཚུལ་ཅིག་ཆགས་ཡོང་དུས་ག་ལ་རྩ་བའི་ལྟ་སྟངས་ཀྱི་ཐོག་ནས་ཡང་ཕོ་མོ་ལ་ཁྱད་པར་ཡོད་པ་ཅིག་དང་མཐོ་དམན་ཡོད་པ་ཅིག་གི་ལྟ་སྟངས་ཤོར་བ་ཡིན་ན་འདི་རྙོག་དྲ་ཆེན་པོ་ཞེ་པོ་ཡོད་རེད། ད་འདི་ཅིག་མཁྱེན་དགོས་རེད། དེ་ཚོ་འདི་དེང་རབས་ཀྱི་འདི་ལྟ་སྟངས་དེ་གི་ཐོག་ནས་ག་ད་ཁོ་ཚོའི་དེང་རབས་ཀྱི་ལྟ་སྟངས་ཀྱི་ཐོག་ནས་discriminations དབྱེ་འབྱེད་བཏང་ཡས་དེ་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་དེ་མི་རིགས་དབྱེ་འབྱེད་བཏང་པ་ཡིན་ན་འདྲ་འདུག་ཕོ་མོ་དབྱེ་འབྱེད་བཏང་པ་ཡིན་ན་འདྲ་འདུག་ད་ག་ད་ཅིག་ཆོས་དད་འདྲ་མི་འདྲ་གི་ཐོག་ནས་དབྱེ་འབྱེད་བཏང་པ་དང་discrimination ཟེར་དེ་དབྱེ་འབྱེད་ཟེར་དེ་ད་སྡུག་ཅག་ཞེ་པོ་བརྩི་གི་ཡོད་རེད། དེ་ག་ཟེར་དེ་བརྩི་དགོས་རྒྱུ་མཚན་དེ་དེང་རབས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་དེང་རབས་ཀྱི་འགྱུར་བ་ཐེབས་པའི་གི་ཁྱད་ཆོས་ཡོད་ན་མེད་ན་གཅིག་དེ་འདྲ་མཉམ་གྱི་དེ་རེད་བ། འདྲ་མཉམ་དང་དམངས་གཙོའི་རིང་ལུགས་དེ། དེ་ཡིན་དུས་ག་ལ་ད་དེ་ཇི་ཙམ་གྱི་ཡང་ཏོག་ཙམ་རྒྱུས་ཡོད་པ་བྱེད་དགོས་རེད། ད་དེ་ཚོ་དེ་ཡང་ཨིན་ཇི་མ་ཤེས་པ་ཡིན་ན་བོད་ཡིག་ནང་ལོགས་ཀློག་ཡས་ཀྱི་ཆ་རྐྱེན་ཞེ་དྲག་ཉུང་ཉུང་རེད་བ། བོད་ཡིག་ནང་ལོགས་ཀློག་ཡས་ཆ་རྐྱེན་ཉུང་ཉུང་ཡིན་དུས་ག་ལ་ནི་ཡང་ཁོ་བསམ་བློ་ཡ་འགྱུར་བ་ཐེབས་ཡས་དེ་གོ་སྐབས་ཉུང་ང་ཡོད་རེད། ད་ཨིན་ཇི་ཀློག་ཐུབ་མཁན་ཚོ་ཨིན་ཇི་ནང་ལོགས་ལ་ད་ཀློག་ཡས་གོ་སྐབས་མང་པོ་ཡོད་དུས་ག་ལ་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་ད་ལྷག་པར་དུ་ནང་པ་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་བྱས་པ་ན་ནང་པ་དེ་གུ་ཡངས་ཞེ་པོ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་དེ། དེ་ནང་པ་འདི་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་ཏེ་ཁྱེད་རང་འདི་སེམས་ཅན་བསད་སྟངས་འདི་འདྲ་ཅིག་གི་ཐོག་ནས་བསད་ན་མ་གཏོགས་ཤ་འདི་ཟ་ཆོག་གི་མ་རེད་ཟེར་བ་དེ་འདྲ། ད་ནང་པ་ལ་འདི་འདྲའི་གི་དེ་མགོ་རྙོག་པོ་འདི་འདྲའི་དཔེ་སྒྲིག་ཁྲིམས་དམ་པོ་འདི་འདྲའི་དམིགས་བསལ་ཡོད་མ་རེད་བ། ད་དེ་ནང་པའི་ཉམས་ལེན་གཙོ་བོ་དེ་སེམས་ག་འདྲ་ འདུལ་ཡ་ཐབས་ཤེས་དང་ཨ་ནི་གཞན་ཕན་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེས་བཀའ་གནང་དུས་ག་ལ་ནང་ཆོས་ཀྱི་བསླབ་བྱ་སྙིང་པོ་བསྡུ་ཡོང་དུས་ག་ལ་ཨ་ནི་ལྟ་བ་རྟེན་འབྲེལ་དང་དེ་ལ་བརྟེན་ནས་སྤྱོད་པ་འཚེ་བ་མེད་པ་གཉིས་ནང་སྡོམ་རྒྱབ་ཐུབ་ཀྱི་ཡོད་རེད་བ། སྡོམ་བདེ་པོ་ཡོད་རེད། དེ་ནང་པ་དེ་ཡིན་པས་གཞན་ཡང་ཆོས་བརྒྱུད་གཞན་དག་ཚོ་རྙོག་དྲ་ཚ་པོ་འདུག་བ། གཅིག་ཁོ་ཚོ་ཆོ་ག་བཏང་ཅིག་བྱས་པས་ང་དེ་ལ་ཡིད་ཆེས་ཡོད། ང་དེ་ལ་ཡིད་ཆེས་ཡོད། ང་དེ་ལ་ཡིད་ཆེས་ཁ་ནས་ལབ་དགོས་ཀྱི་འདུག་བ། ད་ད་ཚོ་རྙོག་དྲ་ཚ་པོ་ཞིག་རེད་བྱ། ནང་པ་འདི་འདྲ་ཡོང་བ་རེད་བ། དེང་སང་དེ་ཅིག་ནང་པའི་དེ་ཡང་ལོ་རྒྱུས་ཀྱི་ཐོག་ནས་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་དེ་ཚེ་དེ་དུས་ཀྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཡིན་ཙང་དེའི་ལྟ་སྟངས་ཀྱི་ཤེས། ནང་པའི་དཔེ་ཆ་ནང་གླེང་ཡོང་གི་རེད། གང་ལྟར་ནང་པའི་དཔེ་ཆ་བྲིས་མཁན་དེ་ཚོ་ནི་མི་རེད། མི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཡིན་ནའི་མི་རེད། མི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱེད་དགོས་ཀྱི་ཡོད་རེད། མི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱེད་ཚར་བའི་གཞུག་གུ་ལ་སྤྱི་ཚོགས་དེ་གི་ཤེས་ཡོན་དེ་མི་དེ་སྒང་ལ་མ་ཁེལ་བ་དེ་སྲིད་ཀྱི་མ་རེད་བ་ད། མ་སྲིད་དེ་ག་ལ་ཡང་དེ་གང་ལྟར་དཔེ་ཆའི་ནང་ལོགས་ལ་རྒྱ་གར་མཁས་པའི་གསུང་བསམ་གྱིས་མི་ཁྱབ་པ་ཡིན་ནའི་དཔེ་ཆའི་ནང་ལོགས་ལ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཤེས་ཡོན་ཅིག་འདི་ནང་ལ་ཐོན་ཡོང་གི་རེད་བ། ད་དེ་ཚོ་རེད་དེ་ཡང་རྣམ་དབྱེ་བཏང་དབྱེ་འབྱེད་བཏང་ཐུབ་པ་བྱས། དེ་དཔེར་ན་ཆ་བཞག་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་མཛོད་གནས་གསུམ་པ་ནང་ལོགས་ལ་ཡང་འཇིག་རྟེན་ཆགས་སྟངས་སྐོར་ལ་གསུངས་པའི་རྐྱེན་གྱིས་སློབ་དཔོན་དབྱིག་གཉེན་ད་དེ་རྣམ་དཔྱོད་ཡོད་ས་མ་རེད། འདི་འདྲའི་ཡིད་ཆེས་བྱེད་ཀྱི་འདུག་ཟེར་ལབ་ན་ལྐུགས་པའི་སྐད་ཆ་རེད་བ། མི་དེའི་ཚེ་དེའི་དུས་ཀྱི་ཚན་རིག་ཚད་མཐོ་པོ་ཡོད་མ་རེད། ཚན་རིག་ཚད་མཐོ་པོ་མེད་དུས་ག་ལ་ཡང་དེའི་ཚེ་དེའི་དུས་ཀྱི་འཇིག་རྟེན་བྱུང་སྟངས་དང་འཇིག་རྟེན་ཆགས་སྟངས་དང་འཇིག་རྟེན་གྱི་དབྱིབས་དེ་གི་དེ་ཁོ་ཡོངས་གྲགས་ཀྱི་གནས་ཚུལ་དེ་གི་དེ་མཁྱེན་དགོས་ཀྱི་ཡོད་རེད། དེ་མཁྱེན་རྗེས་མར་བཀོད་བཞག་དུས་ག་ལ། སློབ་དཔོན་དབྱིག་གཉེན་གྱིས་འཛམ་བུ་གླིང་རིལ་རིལ་ཡིན་པ་ཧ་གོ་གི་མི་འདུག་དེ་ཙང་སློབ་དཔོན་དབྱིག་གཉེན་ལྐུགས་པ་རེད་ལབ་བཞག་ན་ཡོང་ཡོང་ཁོ་རང་ཡོད་མ་རེད་བ། དེ་དུས་ཚོད་དེ་ཡང་ཏོག་ཙམ་བསམ་བློ་བཏང་སྟངས་དེ་སྤྱང་པོ་དགོས་ཀྱི་ཡོད་རེད་ད། མི་ཚོས་ཡང་ཅིག་དགག་པ་རྒྱག་མཁན་བྱུང་པ་ཡིན་ནའི་ཁོ་ལན་རྒྱབ་སྟངས་དེ། ཁོ་སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་དེ་དུས་རབས་ལྔ་པའི་ནང་རེད་བ། དུས་རབས་བཞི་པ་ལྔ་པའི་ནང་རེད། དུས་རབས་བཞི་པ་ལྔ་པའི་ནང་ལ་འཛམ་བུ་གླིང་གཞན་དག་ལ་ཡང་དེ་འདྲའི་གི་ཆེ་དེ་གསར་བརྗེའི་འགྱུར་བ་ཁོ་རང་ཐེབས་ཁོ་རང་མེད་པ། རྒྱ་གར་ཐེབས་དགོས་ཡ་ཡོད་མ་རེད། ཨ་ནི་དེ་ཙམ་མ་ཟད་པའི་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་པའི་གསུང་གཞན་དག་ནང་ལོགས་ལ་ཡང་ཚད་མཐོ་པོ་ཡོད་དེ་ཉིན་གྱི་སེམས་ཁམས་རིག་པའི་ཤེས་པ་མང་པོ་ཡོད་རེད་བ། འདི་ཚོ་རེད་དེ་ཡང་ཁོ་གཅིག་སྤྱི་ཚོགས་ཀྱི་འགྲོ་སྟངས་དང་དུས་རབས་ཀྱི་འགྲོ་སྟངས་དང་སྤྱི་ཚོགས་དེ་གི་ལྟ་སྟངས་ཀྱི་ཤུགས་རྐྱེན་དེ་ཐེབས་མ་ཐེབས་དང་འདི་ཚོ་རེད་དེ་ཡང་ཏོག་ཙམ་མཁྱེན་པ་གནང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དཔེར་ན་སློབ་དཔོན་དབྱིག་གཉེན་གྱིས། འདི་མཛོད་ཀྱི་ནང་ལོགས་གནས་གསུམ་པ་ནང་ལོགས་འཇིག་རྟེན་ཆགས་སྟངས་སྐོར་བཀའ་མོལ་མང་པོ་གནང་ཡོད་རེད་དེ། ཡིན་ནའི་མཛོད་ཀྱི་འཇིག་རྟེན་རི་རབ་རྩ་བ་ལ་བཞག་པའི་འགྲེལ་བཤད་བརྒྱབ་པའི་ཐོག་ནས་གང་ལྟར་ཉི་མ་རིང་ཐུང་གི་བཤད་པ་བརྒྱབ་ཐུབ་ཀྱི་ཡོད་རེད། རེད་བ། ཉི་མ་རིང་ཐུང་བཤད་པ་བརྒྱབ་ཐུབ་ཀྱི་ཡོད། རྩིས་བརྒྱབ་ཐུབ་ཀྱི་ཡོད་རེད། ད་གང་ལྟར་འདི་དངོས་མཐོང་གི་གནས་ཚུལ་མང་པོ་ཅིག་འདིའི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་ཡོད་རེད། འགྲེལ་བཤད་བརྒྱབ་ཐུབ་དུས་ག་ལ་ཡང་ཁོ་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དུས་ཚོད་དེ་ཡིན་ཏོག་ཙམ་མཁྱེན་པ་ཡིན་ན་ཡང་ཁོ། འདིའི་རིགས་དེ་ང་ཚོས་བོད་ཡིག་ནང་ཀློག་ཡས་མེད་དུས་ག་ལ་ཡང་རྣམ་པ་ཚོ་ལ་ཡང་འདི་ཅིག་བསམ་བློ་བཏང་ཡས་ལ་འགྱུར་བ་ཐེབས་ཡས་ཀྱི་གོ་སྐབས་ཞེ་དྲག་ཉུང་ཉུང་རེད། དེ་ཚོ་འདི་ཏོག་ཙམ་ཅིག་གནང་ཐུབ་པ་ཡིན་ན་ལྷག་པར་དུ་ཕྱི་རྒྱལ་ཕེབས་ནས་ཆོས་གསུང་མཁན་ཡིན་ན་གང་ལྟར་ང་རང་ཚོས་མ་གཞི་ཤེས་དགོས་རེད། གང་ཟག་དེ་རིང་པོ་མཐོང་བ་མེད་ཀྱང་རུང་འདོད་པའི་དེ་ཉིད་མཐོང་བ་ཡིན། ད་དེ་རེད་བ། ད་དེ་སློབ་དཔོན་ཆོས་གྲགས་ཀྱིས་མཐར་གཏུགས་ཡོང་དུས་ག་ལ། བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཟེར་དེ་འདྲ་མི་འདྲ་མང་པོ་ཤེས་པའི་སྐད་ཆ་མ་རེད། རེད་བ། ཐར་པ་དོན་གཉེར་ལ་དགོས་ཡས་དེ་ཚང་མ་མཁྱེན་གྱི་ཡོད་རེད་ཟེར། དེ་རེད་བ། གླང་དང་རྡོ་རྗེ་དེ་གཉིས་ནི་ག་རེ་ཟ། ག་རེ་ཟ། ཐབས་དང་བཅས་པ་རེད་ཟེར་བ། འོ་ད་དེ་བ་དེ་དེ་རེད། བཅོམ་ལྡན་འདས་ཚད་མ་ཚད་མ་བཞག་ཡས་དེ་འདྲ་མི་འདྲ་མང་པོ་ཤེས་པའི་སྟེང་ནས་བཞག་པ་མེད། ཁོ། གྲོལ་བ་དོན་གཉེར་ལ་ཡང་བླང་དོར་གྱི་གནས་ག་རེ་དགོས་ཀྱི་ཡོད་པ་དེ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་དེའི་ཐད་ནས་ཚད་མ་བཞག་མི་སྲིད། ཁོ་དེ་གནད་འགག་རེད། དེ་ཡིན་ཙང་དེ་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ཅིག་ནང་པ་རང་གི་རྩ་བའི་ལྟ་བ་བདེན་པ་བཞི་རེད། བདེན་གཉིས་རེད། བདག་མེད་པ་རེད། ཟབ་མོ་སྟོང་པ་ཉིད་རེད། དེ་ཚོའི་ཐོག་ལ་ཡང་འགྱུར་བ་འགྲོ་ཡ་ཡོད་མ་རེད། རེད་བ། དངོས་གནས་དྲང་གནས་ཁོ་གཅིག་རྩ་བ་ལ་ཐུག་བསྡད་ཡོད་རེད། རྩ་བ་ལ་ཐུག་བསྡད་དུས་ག་ལ་དངོས་ཡོད་གནས་ཚུལ་ལ་ཐུག་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཐུག་ཚར་དུས་ག་ལ་ཨ་ནི་དཔེར་ན་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་རེད། ཉོན་མོངས་ཀྱི་ངོས་འཛིན་རེད། དེ་ཚོ་རེད། དེ་ཁོ་དངོས་ཡོད་ཀྱི་སེམས་ཀྱི་རྣམ་གཞག་དང་དེ་ཚོ་དང་འབྲེལ་བ་ཡོད་དུས་ག་ལ་ཁོ་དེ་ཚོ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད་གསུང་གི་འདུག་བ། ད་དེ་ཚོ་རེད། དེ་ཡང་རྩ་བ་དང་ཡལ་ག་དེ་མ་འཆུག་པ་བྱས། ཁོ་གཅིག་དཔེ་ཆ་གཅིག་ནང་ལ་ཡོད་ན་ཨ་ནི་ཚང་མ་དེབ་གཅིག་ལ་ཁས་ལེན་དགོས་རེད། དེ་འདྲའི་མ་དགོས་བྱས། དེ་ཚོ་དེ་སྤྱི་ཚོགས་ཀྱི་ལྟ་སྟངས་དེའི་ཐོག་ལ་ཡང་ང་ཚོ་ཡང་ཏོག་ཙམ་ཐོ་རྒྱག་ཡ་ཉེན་ཁ་ཡོད་རེད། དེ་གཅིག་སྐབས་མང་པོ་ཅིག་ལ་འདི་འདྲའི་གི་ཐོག་ནས་ཨ་ནི་ཡང་ཡོང་མཁན་ཆོས་གཅིག་ཉན་ག་ཐེངས་མ་གཅིག་གཉིས་ཉན་པ་ཡིན་ནའི་ད་དེ་ཆོས་བཤད་མཁན་དེ་དུས་རབས་21པའི་ནང་ལ་མི་འདུག་བསམ་བསམ་ཅིག་བློ་ལ་ཤར་བས་ན་ཨ་ནི་ག་རོ་ནས་ཁོ་བསམ་བཏང་སྟངས་འགྱུར་བ་འགྲོ་གི་རེད་བ། དེ་ཚོ་གཅིག་དུས་རབས་21པའི་ནང་པ་བྱས་པ་ཡིན་ན་དུས་རབས་21པའི་མི་གི་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་པ་ཅིག་རོབ་ཙམ་ཤེས་པ་བྱས། འདི་གཅིག་གནད་འགག་ཅིག་རེད་ཤག།